ནང་ལ་སྡང་ནི་སེམས་ལ་སྡུག་བསྔལ་གྱི་ཟས་ཏེ། ངང་རིང་ཉམ་ཆུང་མི་དགའ་གཟི་མདངས་ཉམས། སྡང་ཟེར་མཁན་དེ་སེམས་ལ་སྡུག་བསྔལ་གྱི་ཟས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། མི་གཅིག་ལ་འདུག་ལྟ་དུས་ཙམ་པ་ཨོ་ཁོ་སྣུམ་ཞག་ཞིམ་པོ་ཞེ་པོ་འདུག་བཀྲག་མདངས་ཆེན་པོ་ཞེ་པོ་འདུག་ཟེར་གྱི་ཡོད་རེད་པ། དེ་ཚོ་རྒྱུ་མཚན་མང་པོ་ཡོད་རེད། ཕོ་དྲོད་དང་ཁ་ལག་ཟ་སྟངས། དེའི་ནང་ནས་གཙོ་བོ་དེ་བསམ་བློ་བཏང་སྟངས་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད། ད་ད་ག་རང་ཤེས་ཀྱི་རེད་པ། ཁོ་སྔོན་མ་མི་དེ་བཀྲག་མདངས་ཡག་པོ་ཞེ་པོ་ཅིག་ཡོད། ད་ཁོ་ཅིག་ཉམས་ཤག་ཟེར་གྱི་འདུག་ཨ། ང་ཚོ་ཡིན་ན་གླ་ཁྱེར་བ་རེད་ཟེར་ཅེས་ཡེ་ཤེས་ཀྱི་ཡོད་རེད། ཡང་ཁོ་ལ་ཡ་དཀའ་ངལ་ཞེ་པོ་ཅིག་ཡོད་ས་རེད་ཟེར། གང་ལྟར་ཁོ་སྡུག་བསྔལ་ཅིག་གི་ནང་ལ་སེམས་པ་སྐྱིད་པོ་མེད་པའི་གི་རྟགས་ཅིག་ད་ག་རང་ནས་ཧ་གོ་གི་ཡོད་རེད་ད། བྱས་ཙང་སྡང་ནི་སེམས་ལ་སྡུག་བསྔལ་གྱིས་ཟད་པ་རེད་ཟེར། སེམས་ལ་སྡུག་བསྔལ་གྱིས་སྡང་ཟད་འགྲོ་གི་ཡོད་རེད་ཟེར་བ་རེད། ད་ད་ཅི་ངས་ཀྱི་ལབ་པའི་དེ་རེད། ཕོ་དྲོད་ཡག་པོ་མ་བྱུང་ན་ལུས་ཟུངས་བདུན་ནང་ནས་ཟུངས་ཀྱི་ཐ་མ་ཅིག་ཡོད་རེད་པ། དྭངས་མ་ཁྲག་ཤ་ཚིལ་རུས་རྐང་། རྐང་བཞི་པོ་ལ་ཨ་ནི་ག་རེ་ཟེར། ཁུ་བ་ཟེར། ཁུ་བའི་གི་ཐ་མ་ཅིག་ཡོད་རེད། འདི་གཟུགས་པོ་མདངས་ལ་འགྲོ་གི་ཡོད་རེད། བཀྲག་མདངས། བྱེད་དུས་ཙམ་པ། དུག་ལོག་འདྲ་པོ་ཞིག་ཡིན་ན། དུག་ལོག་འདི་ལ་ཡང་བཀྲག་མདངས་ཅིག་འདུག་པ། དཔེར་ན་མཆིན་པ་དེ་ཡིན་དུས་ཙམ་མཆིན་པ་རྫ་རི་སྨུག་པོ་འདྲ་ཟེར་བ་དང་། མཆིན་པ་མི་ནད་མེད་ཀྱི་མཆིན་པ། མི་བདེ་ཐང་གི་མཆིན་པ་འདི་དེ་འདྲ་དགེ་བཤེས་ལགས་ཁོ་མིན་ན་གཟན་སྨུག་པོ་ད་ག་རང་རེད། ཤ་འདབ་དེ་སྨུག་པོ་མདོག་ཅིག་ག་ལེ་ག་ལེ་ན་ཚ་སླེབས་ན་སྐྱ་ཤར་ཟེར་གྱི་རེད། མཆིན་པ་སྐྱ་ཤོར་ཟེར་དུས་ཙམ་པ། སྐྱ་ཤོར་བ་ཟེར་དུས་ཙམ་པ། ཨ་ནི་ཁོ་གི་བཀྲག་མདངས་འདི་ཉམས་ཕྱིན་པ་རེད། ཉི་མ་འདྲ་བོ་ཞིག་ལ་དུག་ལོག་ཅིག་བཀྲམ་པ་ཡིན་ན་ཉི་མའི་གི་དྲོད་འདི་གིས་ཨ་ནི་དུག་ལོག་གི་ཚོན་མདངས་ཅིག་ཡོད་ར། ཁོ་མདངས་འདི་ཟད་འགྲོ་བ་རེད། འདི་ནང་བཞིན་རེད། མི་ཡིན་ན་མི་འདི་གི་མདངས་འདི་བརླག་འགྲོ་ཙམ་པ་ཨ་ནི་བཀྲག་མདངས་ཉམས་ཏེ་ཨ་ནི་ག་རེ་ཡིན་ན་ན་ཆོག་ཆོག་ཨ་ནི་ཚེ་དང་སྲོག་ལ་གནོད་པ་ཞེ་པོ་ཅིག་ཡོད་ཙམ་པ་ཚེ་ཐུང་རུ་འགྲོ་ཡ་དང་འདི་འདྲ་བྱེད་ཀྱི་རེད་ཟེར་གྱི་ཡོད་རེད། བྱས་ཙང་འདི་ཚོའི་གྲས་འདི་ཚོ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། བསམ་བློ་ལ་ཞེ་པོ་ཅིག་ག་དུས་ཡིན་ནའི་གི་དེ་སྣུམ་དང་བྱུག་པ་བྱུག་ཡས་དང་། ཨ་ནི་ང་རང་ཚོ་བོད་པའི་རིགས་ད་ད་རང་ཟེར་ཞིག་བྱེད་ཀྱི་ཡོད་རེད་པ། ད་ག་དུས་ཡིན་ནའི་གི་ཤ་ཟ་དགོས་ཀྱི་ཡོད་ཟེར། ཤ་མ་ཟོས་ན་ནི་ང་རླུང་མཐོ་པོ་ཞེ་པོ་ཞིག་ཡོད་དེ་འདྲ་ལབ་ཀྱི་འདུག་པ། ཤ་ཚང་མ་རླུང་ལ་ཕན་གྱི་ཡོད་མ་རེད། ཤ་ཁ་ཤས་ཡང་བྱ་ར་ཕག་གི་ཤ་ཟེར་གྱི་ཡོད་རེད། བྱ་ཟེར་དུས་ཙམ་པ་བྱ་ཤ་ཟེར་གྱི་ཡོད་མ་རེད། ད་བྱ་དཀར་པོ་ཟེར་གྱི་ཡོད་རེད། བྱ་བོད་བྱ་མངར་བྱ། ཨམ་བྱ་ག་རེ་བཏུང་པ་ཡིན་ན་བྱ་ཁུ་ལྡིར་བའི་གི་བྱ་ཅིག་ཡོད་རེད། འདི་ཁྱོན་བཏུང་རྒྱུ་ཡོད་མ་རེད་ཟེར། བྱ་ཁུ་མང་པོ་ལྡིར་བ་ན་ཁག་ཏིག་ཆགས་དུས་ཙམ་པ་འདི་རླུང་ལ་རྒྱག་དགོས་པ། ད་རླུང་ཡར་འཕེལ་འགྲོ་ཡ་དང་རླུང་མང་རུ་འགྲོ་ཡ་གི་ན་ཚ་གཞི་གཙོ་བོ་ཅིག་འདི་ནས་ཡོང་གི་ཡོད་རེད། ད་blood pressure་ཟེར་ཡ་དང་ཁྲག་ཚད་དམའ་བོ་ཡིན་ན་ཀོ་ཧྥི་ཏིས་བཏུང་ན་ཡར་འཕར་གྱི་ཡོད་རེད། ག་རེ་བྱས་ནས་འཕར་གྱི་ཡོད་རེད་ཟེར་ན་ཁྱབ་བྱེད་རླུང་གི་བྱེད་ལས་ཉམས་པ་ཟེར་བ་རེད། ཁྱབ་བྱེད་རླུང་ཟེར་དེ་སྙིང་ལ་འབྲེལ་བ་ཞེ་དྲག་ཡོད་རེད། ད་དེ་ཚོ་ངའི་སྐད་ཆ་དེ་ཚོ་ཁྱེད་རང་ཚོས་ཤེས་ཡས་དོན་དག་ཙམ་མ་གཏོགས་གཞན་ཞེ་པོ་ཅིག་ད་གོ་ཐུབ་ཀྱི་མ་རེད། བྱས་ཙང་ཁྲག་དམའ་བོ་ཡོད་མཁན་ལ་ཇ་ཏིས་བཏུང་ལབ་པའི་དེ་འདི་རེད། བོད་ལ་ཡིན་ན་རྟ་དྲེལ་བདག་པོ་དེ་ཚོ་ལ་ཡ་ག་རེ་བྱེད་ཀྱི་ཡོད་རེད། རིག་པ་དེ་བོད་ལ་སྔོན་མ་ནས་ཤེས་ཀྱི་འདུག་ཨ། རྟ་དྲེལ་ལ་ཡ་བྱ་ཁུ་ལྡིར་གྱི་རེད་ཟེར་གྱི་འདུག་ཨ། ཉི་མ་གསུམ་གྱི་བྱ་ཁུ་ལྡིར་བྱས་ཨ་ནི་རྟ་དྲེལ་ལུག་རྟ་དྲེལ་ངར་བྱས་བྱས། ཨ་ནི་རྦད་དེ་ལམ་ཁ་འདུག་པ་ཡིན་ན་གོམ་པ་རྒྱབ་ས་གི་ཅིག་ཡོད་ར། ང་ཚོ་ཡིན་ན་རྗེས་མ་ཟིན་པ་འགྲོ་ཐུབ་ཀྱི་རེད་ཟེར་གྱི་འདུག་ཨ། ཁོ་རླུང་འཕར་གྱི་ཡོད་རེད་པ་ཡ། རླུང་འཕར་དུས་ཙམ་མི་ཡིན་ན་ངར་ཚ་པོ། སྐད་ཆ་ཡིན་ན་རྦད་དེ་གང་ག་ལོ་སོས་བཟོད་སེམས་མེད་པ་ད་བཤད་བཞག་གི་ཡོད་རེད་པ། བྱས་ཙང་རླུང་ཡར་འཕེལ་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ད་ལྟ་ངས་ཞུ་བ་ནི་ཤ་དེའི་ནང་ལོགས་ནས་ཅིག་ཡོད་རེད། ཇ་ཡིན་ན་ཇ་སྡུག་ཤོས་དེ་ཡིན་ཏེ་ཇ་དཀར་པོ་ཀོ་ཧྥི་ཟེར་ཚིག་ཇ་ཟེར་དེ་རེད། ཇ་ཐང་ཡིན་ན་ཇ་ཐང་ཁག་ཏིག་དཀར་པོ་ཡིན་ན་དཔེ་སྡུག་ཅག་ཡོད་རེད། ད་ཤ་ནང་ནས་ཕག་ཤ་དང་ར་ཤ་འདུག་པ། འདི་ཚོ་གཉིས་ཆ་སིལ་བུ་བརྩི་ཡོད་རེད། རླུང་ལ་དེ་རླུང་ན་ཡ་གི་གཙོ་བོ་དེ་བྱ་ར་ཕག་གི་ཤ་ལབ་རེད། སྨན་གཞུང་ནང་ལ་ཕག་ཤ་བརྩིས་ཏེ་མ་ཟ། བྱ་དཀར་པོ་འདི་འདྲས་ན་ཨ་ནི་ར་ཤ་འདི་ཚོ་རླུང་ལ་ཞེ་དྲག་རྒྱབ་ཀྱི་རེད་ཟེར་བ། ད་ལུག་ཤ་འདི་ཚོ་ཏིས་ཅིག་དྲག་གི་གྲས་བརྩི་གི་ཡོད་རེད་ལོ། ད་ཡིན་ན་ཤ་རིགས་མང་པོ་ཡོད་རེད་བ། ཚང་མ་ད་བཤད་དགོས་མ་རེད། ད་འདི་ནས་འདི་རེད། འགྲོ་ན་ལམ་དག་ཟེར། སྡོད་ན་ས་དག་ཟེར་ཞིག་འདུག་འདི་དཔེ་གལ་ཆེན་པོ་ཡོད་རེད། ད་ང་ཚོ་སྐད་ཆ་འདི་ད་འདི་ཚང་མ་བྱེད་ཀྱི་རེད་བ་ཟེར་ཡས་འདྲ་བོ་ཞིག་ཡོད་རེད། འགྲོ་དུས་ལམ་ཁ་ལ་ལྟ་ནས་འགྲོ་གི་རེད་མ་གཏོགས་ཅི་ནི་མིག་ཡར་གནམ་ལ་ལྟ་ནས་འགྲོ་གི་མ་རེད་བ་ཟེར་གྱི་རེད་བ། སྡོད་ན་ས་ལ་ལྟ་ཟེར་དུས་ཙམ་པ་ས་ལ་མར་བསྡད་ཀྱི་རེད་བ། འདི་ཟེར་དུས་ས་ལ་ག་རེ་ལྟ་ཡ་ཡོད་རེད་ཟེར་གྱི་རེད་བ། དེང་སང་འདི་མ་བྱས་པའི་རྐྱེན་གྱིས་སྤུ་གུ་ཆུང་ཆུང་འདི་འདྲས་ཡིན་ན་འདྲ། དར་མ་འདི་འདྲས་ཆུ་ལོག་བརྒྱབ་ནས་ག་འདྲ་ཤི་གི་འདུག་དེང་སང་ཆར་པའི་དུས་ཚོད་ལ། ས་ལའི་ཊི་ཟེར་བ་ལམ་ཁ་ལྷུང་ནས་ག་ཚོད་ཤི་གི་འདུག་དེ་ཚོ་ཚང་མ་འདི་རེད་བ། དཔེར་ན་སྔོན་མ་འདི་བ་ཡིན་ན་སྦྲུལ་དང་འདི་འདྲས་ཀྱི་སེམས་ཅན་འདི་ནས་མང་པོ་ཡོད་དུས་ཙམ་པ་སོ་སོ་གི་ཅིག་ཡོད་རེད་བ། ལམ་ཁ་འགྲོ་ས་འདི་ཚོ་དང་བསྡད་ས་འདི་ཚོ་ལ་སེམས་ཅན་ཡོང་ས་རེད་ཡོང་ས་མ་རེད། འདི་འདྲས་ཀྱི་ད་འདོམ་གང་ཟེར་ཅིག་ཡོད་རེད། འདི་གི་ད་ཕར་འདབས་འདི་ལ་ཡ་ཏོག་ཙམ་བཙན་པོ་འདྲ་བོ་ཅིག་ལ་བསྡད་དགོས་རེད་མ་གཏོགས། ས་ཡིན་ན་ས་ལྟེམ་ས་བརླིང་ས་ཅིག་མ་གཏོགས་བྲག་གཡང་དང་ཟུར་འདི་འདྲ་བསྡད་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། དབྱར་དང་དགུན་ཁ་གཉིས་ལ་ཤིང་སྡོང་གི་རྩེ་ལ་མ་འཛེག་ཟེར་གྱི་ཡོད་རེད། གང་ཟེར་ན་ཤིང་སྡོང་གི་ཡལ་ག་ཚོ་རློན་པ་ཆགས་དུས་ཆག་གི་རེད་ཟེར་གྱི་ཡོད་རེད། འཛེགས་ན་མར་ཟག་གི་རེད་ཟེར་གྱི་ཡོད་རེད། གད་སྟེང་ཤིང་རྩེར་དབྱར་དགུན་འཛེག་འཕྲོ་སྤང་ལ། གད་པ་དང་ས་ཟུར་ཡོད་ས་དེ་བར་བསྡད་པ་ཡིན་ན་རློན་པ་ཆགས་བྱས་མར་ཟག་གི་རེད་དང་བརྡབ་ཀྱི་རེད་ཟེར་གྱི་ཡོད་རེད། སྨན་གཞུང་ནང་ལ་འདི་བཤད་ཡོད་རེད། དེང་སང་ཁ་ཡོད་ལག་ཡོད་ད་ག་རང་མཐོང་གི་ཡོད་རེད་ད། དཔེར་ན་མ་ན་ལི་དུ་བ་ཅིག་ལ་རི་ལྟ་བུ་ཉོར་བ་རེད་ཟེར་ཡ་འདྲ་པོ་དང་། མོ་ཊ་བཏང་གིན་བཏང་གིན་ཆུ་ལོག་བརྒྱབ་ནས་ཅིག་སྲིད་པ་རེད་ཟེར་ད་དེ་ཚོ་ཚང་མ་ད་ག་རང་རེད། སྨན་འདིའི་ནང་སྐད་ཆ་འདི་གོ་འཕྲོད་ནས་སོ་སོ་ལག་ལེན་བསྟར་མ་བསྟར་རེད་མ་འདི་ན་གསུངས་ཡོད་རེད། ག་དུས་ནས་འགྲོ་དུས་ཙམ་པ་ལམ་ཁ་ཚོ་གཟབ་གཟབ་བྱས་ནས་འགྲོ་དགོས་རེད་མ་གཏོགས་ལམ་ཁ་ཡོད་པ་ཙམ་གྱིས་ཕན་གྱི་མ་རེད་ཟེར་བ་རེད། བསྡད་པ་ཡིན་ནའི་ས་ཆ་ཅིག་ལ་རྐུབ་བཞག་ས་གཅིག་པོ་ལ་ལྟ་རྒྱུ་ཡོད་མ་རེད་ད་ཟེར་བ་རེད། ས་དེ་མཁྲེགས་པོ་ཅིག་དང་མར་རྡིབ་ཆོག་ཆོག་ལུག་ཆོག་ཆོག་དེ་འདྲས་ཡོད་ན་མ་བསྡད་ཟེར་བ་རེད། ལམ་ཁ་ཡིན་ནའི་འགྲོ་ས་དེ་ལ་ཡ་ཅིག་བྲག་རང་འདྲ་བོ་དེ་འདྲས་དང་གཡང་ས་འདྲ་བོ་དེ་འདྲས་ཡིན་ན་རློན་པ་ཡིན་ན་འགྲོ་རྒྱུ་ཡོད་མ་རེད། འདྲེད་བརྡར་ཤོར་ན་རིལ་གྱི་རེད། ས་ཉོར་གྱི་རེད། ཤི་གི་རེད་ཟེར་བ་རེད། ད་དོན་དག་ད་ཚབས་ཆེ་ན་ཤི་བ་རེད། ཚབས་མ་ཆུང་ན་ད་བརྡབས་ནས་སྐྱོན་བྱེད་ཀྱི་རེད་བ། དེ་ཚོ་མ་བྱེད་ཟེར་བ། ད་དེ་ཚོ་དཔེ་གལ་ཆེན་པོ་རེད་བ། ཨ་ནི་མཚན་མོ་དོན་ཆེན་དབྱུག་ཐོ་གྲོགས་དན་ཟེར་དུས་མཚན་ནག་གུང་ལ་འགྲོ་བ་ཡིན་ནའི་སྔས་མ་དེ་བུ་སྐད་ཆ་རེད་དེ་དེང་སང་ད་ག་རང་རེད། སོ་སོ་ག་དུས་འགྲོ་བ་ཡིན་ན་གཅིག་པུ་ཁྱོན་འགྲོ་རྒྱུ་ཡོད་མ་རེད། མཚན་ནག་གུང་ལ་ག་དུས་ཡིན་ན་ཉེན་ཁ་ཚ་པོ་ཡོད་རེད་ད་ཟེར། དེང་སང་ད་ག་རང་རེད་བ། ཉི་མའི་གུང་ལ་ཉེན་ཁ་འདུག་བ། བྱས་ན་ད་ཡོད་དེ་ཡོད། ཉི་མ་འདི་བ་ལ་ང་འདི་འདྲ་ཤེས་ངེས་བྱུང་། ཞོགས་ཀས་འདི་བ་ལ་དགུན་ཁ་འདི་བ་ལ་སྐོར་ར་འགྲོ་གི་ཡོད། རྒྱ་གར་འདི་འདྲའི་ཕོ་གསར་འདི་འདྲའི་གཉིས་གསུམ་གྱིས་ཇོ་ལགས་ཁོ་ང་ཚོ་ངོ་ཤེས་པ་འདི་འདྲ་རེད་ད། ཨ་མ་འདི་འདྲའི་རྡུང་། ཇོ་ལགས་ཕོག་འདི་འདྲ་བྱེད་འདུག་བ། སོ་སོ་གཅིག་པོ་མ་འགྲོ་ཟེར་གྱི་ཡོད་རེད། ལམ་ཁ་དེ་ཚོ་གཡེང་ས་དེ་འདི་འདྲ་ལ་གང་བྱུང་མང་བྱུང་ཡང་ན་རྒྱུག་པ་རིང་པོ་ཞིག་རྒྱུགས་ཟེར་གྱི་ཡོད་ད། དབྱུག་ཐོགས་ཟེར་དེ་དབྱུག་པ་ཐོགས་ཟེར་གྱི་ཡོད་པ། རྒྱུག་པ་དེ་སོ་སོ་རོགས་པ་དང་བརྩིས་བྱས་གཞུ་ཆོག་ཆོག་ཡོད་རེད་ཟེར་གྱི་ཡོད་རེད་ད་འདི། ཐབས་ཤེས་འདི་དག་སོ་སོ་ལ་ཡ་འདི་གསུང་མིན་འདི་འདི་བྱེད་ཀྱི་རེད་ད། འདི་ནང་བཞིན་རེད་བ། དེ་འདྲའི་ལ་ག་དུས་ནས་སོ་སོ་གི་གཟབ་གཟབ་བྱས་ནས་འགྲོ་དགོས་རེད་ཟེར། འདི་བསླབ་བྱ་འདི་ཚོ་ད་དངོས་གནས་རེད་བ། ད་འདི་ནི་རྟག་ཏུ་དབང་པོ་ལྔ་དེ་ལ་ཡ་ལས་ཀ་སྤྲད་དགོས་རེད། གཅིག་ལ་གཅིག་ལ་བྱེད་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། རྟག་ཏུ་གཅིག་ལ་མ་ཡེངས་ཀུན་སྙོམས་སྤྱོད་ཟེར་དུས་ཙམ་པ་དབང་པོ་ལྔ་དེ་རེད། ད་ང་ཚོ་དབང་པོ་ནི་བེད་སྤྱོད་ཆེ་ཤོས་དེ་མིག་དེ་རེད་བ། གང་ག་ལོ་ལྟ་ཡས་མཐོང་མཁན་ཚང་མ་མིག་དེ་རང་གི་བ། དེང་སང་མིག་ནང་ལ་ད་མིག་སྐྱོན་ཡོད་པ་དང་མིག་ཆུང་ཆུང་འགྲོ་གི་དེ་མང་པོ་ཡོད་རེད། དེ་མིག་དང་མཆིན་པ་གཉིས་ལ་དཔེ་འབྲེལ་བ་ཡོད་རེད། གློ་བ་དང་སྣ་བུག་ལ་འབྲེལ་བ་ཡོད་རེད། མཆིན་པ་ཟེར་དུས་མཁྲིས་པ་ན་བ་ལམ་སང་མིག་སེར་པོ་ཆགས་ཡ་ཡོད་རེད་བ། ཁོ་གཉིས་གཉིས་འབྲེལ་བ་ཞེ་པོ་ཡོད་རེད། མཁལ་མ་དང་ཨམ་ཅོག་འབྲེལ་བ་ཡོད་རེད། མཁལ་འབྲས་ངོ་བོ་རྣ་བའི་མཐའ་དང་མཉམ་ཟེར་དུས་ཙམ་པ་མཁལ་མ་ཆེ་ཆུང་ག་རེ་ཡིན་མིན་ཨམ་ཅོག་ནས་ཧ་གོ་རེད་ཟེར་གྱི་རེད། ཁྱེད་རང་ཨམ་ཅོག་ཆུང་ཆུང་ཡིན་ན་མཁལ་མ་དེ་ཆུང་ཆུང་གྲས་བརྩི་གི་རེད། ཨ་ནི་ལམ་སང་ལབ་གི་འདུག་ཨ། ཨམ་ཅོག་ནས་སྐད་རྒྱག་གི་འདུག་གྲང་བ་རེད། མཁལ་མའི་ནང་རླུང་ཤོར་བ་རེད་ཟེར་གྱི་ཡོད་རེད། དངོས་གནས་རེད། འདི་ཚོ་ཏོག་ཙམ་གྱི་དཔེ་ཆ་དང་འདི་ཚོ་སྐད་ཆ་འདི་ཚོ་ཧང་སང་སྐད་ཆ་མ་རེད། ད་དོན་དངོས་དང་མཐུན་པའི་སྐད་ཆ་རེད། ཨ་ནི་འདིའི་མཉམ་དུ་ལ་སྣ་བུག་ཅིག་འདུག་བ། འདི་ད་ཅི་ངས་ལ་གློ་དེ་འདྲ་ཆམ་པ་རྒྱག་དུས་ག་དུས་སྣ་བུག་འགག་འགྲོ་གི་འདུག་བ། འདི་ད་ཧ་གོ་གོ་བ་རེད་བ། ཨ་ནི་འདི་ཚོའི་གྲས་འདི་ཚོ་ལ་ཡ་ད་ག་རེ་ཟེར་དགོས་རེད་ཟེར་ན། ག་དུས་ཡིན་ནའི་གི་ཨང་པོ་གཅིག་ཟེར་དུས་ཙམ་པ་དེང་སང་འདི་རེད། ཨམ་ཅོག་ཉན་ཡ་གི་ད་གཅིག་འདུག་བ། ཨེར་ཕོན་ཟེར་བ་འདུག་ད་མི་མང་ཆེ་དབྱིངས་རང་ཞེ་པོ་འདུག་དེང་སང་ངས་འདུག་ལྟ་དུས་ཞོགས་ཀས་ནས་ཞལ་འདོན་ཉན་གི་ཡོད་ན་ཡོད་གི་ཡོད་ན་འདྲ། གཞས་ཉན་གི་ཡོད་ན་འདྲ། སྐད་ཆ་བཤད་གི་ཡོད་ན་ངས་མགོ་ཚོས་མི་འདུག་ཡིན་ན་ཨམ་ཅོག་ལ་གཅིག་གོན་གོན་པ་འགྲོ་མཁན་ཤ་ཅིག་རེད་ཤག་ད་འདི་ཚོ་ཞེ་པོ་བྱས་ན་ཨམ་ཅོག་ནང་ལ་སྒྲ་ལེན་ཟེར་མཁན་ཅིག་སྒྲ་ལེན་མཁན་གྱི་རྩ་དང་ཨ་ནི་པགས་པ་སྲབ་སྲབ་ཅིག་རེད། པགས་པ་དེ་ལ་སྐྱོན་ཤོར་བ་ཡིན་ན་ཨི་ཁུང་ཕུག་བཞག་ཟེར་གྱི་རེད། རྒྱ་གར་སྨན་ཁང་དེ་བ་འགྲོ་ན་ཆེ་ཤེལ་ལྟ་དུས་ཨ་ནི་འདི་གིས་ཨ་ནི་ཨམ་ཅོག་ནང་སྒྲ་ཆོད་བྱས་ཨ་ནི་སིང་སྐད་རྒྱག་གི་འདུག་ཨ་ནི་མགོ་ཡུ་འཁོར་གྱི་འདུག་ཟེར་དེ་འདྲ་དཔེ་མང་པོ་ཡོང་གི་ཡོད་རེད། བྱས་ཙང་དབང་པོ་ལྔ་དེ་བེད་སྤྱོད་བཏང་དུས་ཙམ་པ་ཚང་མ་གཅིག་པ་འདྲ་བོ་ཞིག་བཏང་དགོས་རེད་མ་གཏོགས་ཐལ་ཆ་ཤེས་ནས་མ་བྱས། ལྷག་པར་དུ་མིག་བྱས་ཨམ་ཅོག་བྱས། ད་འདིའི་ནང་ལོགས་ནས་ལྕེ་ལེ་ལ་ཡང་དབང་པོ་ལྔ་བརྩི་གི་རེད་བ། ལྕེ་ཡི་དབང་པོ་འདི་དམིགས་བསལ་གྱི་སྙིང་དང་འབྲེལ་བ་ཞེ་པོ་བརྩི་གི་རེད་ད། ལྕེ་ཆུང་ནག་ལ་སྐམ་གདུང་སྨྲ་མི་ཤེས་ཟེར་གི་རེད། འདི་ཡིན་ན་དེ་སྙིང་གི་ན་ཚ་ཡོད་པ་ཡིན་ལ་འདི་འདྲ་བརྩི་གི་རེད། ད་ལྕེ་ལ་ག་རེ་འབྲེལ་བ་ཡོད་རེད་ཟེར་ན། སྐད་ཆ་མང་པོ་བཤད་དྲགས་ན། སྲོག་གནས་སའི་གི་ས་ཆ་གཅིག་ལྕེ་ལེ་བརྩི་གི་ཡོད། ལྕེ་གི་རྩ་བ་འདི་ང་ཚོའི་སྲོག་གནས་ས། གཉིས་པ་འདི་སྙིང་བརྩི་གི་ཡོད་རེད། གསུམ་པ་འདི་གཞང་བརྩི་གི་ཡོད་རེད། གཞང་ཟེར་དུས་གཞང་འབྲུམ་ཟེར་ཞིག་འདུག་བ། ཆབ་གསང་བབས་ས་ཞིག་འདུག་བ། འདི་མིའི་སྲོག་གནས་སའི་གི་ས་ཆ་རེད། ད་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ཁྲག་རེད། ཨ་ནི་མགོ་རེད། ཨ་ནི་ལྕེ་ལེ་གི་རྩ་བ། ལྕེ་ལེ་གི་རྩ་བ་འདི་བ་ལ་ན་ཚ་སྡུག་ཅག་འདི་འདྲ་བྱུང་ན་སྐད་ཆ་ཁོ་རང་བཤད་ཐུབ་ཀྱི་མ་རེད་བ། ད་འདི་འདྲའི་གི་སྲོག་གནས་སའི་ས་ཆ་10་ཡོད་རེད། སྲོག་གཅོད་ནད་དགུ་ཟེར་ད་ཅི་ངས་ལབ་ས་ན་ཚ་དགུ་མིའི་སྲོག་བཅད་མཁན་ཅིག་ཡོད་རེད། འདི་དང་སྲོག་གནས་སའི་གི་ས་ཆ་10་འདི་ལ་ན་ཚ་ཕོག་པ་ཡིན་ན་ཉེན་ཁ་ཚ་བོ་དཔེ་ཡོད་རེད། བྱས་ཙང་འདི་ཚོ་ཡོང་ཡས་ཀྱི་གཞི་རྩ་བོ་དེ་དེ་འདི་འདྲས་སུ་ཡོང་གི་ཡོད་རེད་བ། ད་ང་རང་ཚོ་ལ་སྡུག་ཤོས་གཅིག་ག་རེ་ཟེར་གོམས་གཤིས་འདི་རེད། ཚ་བོ་ཚ་བོ་གཏོང་མཁན་ཞིག་འདུག་བ། ད་ད་ཅི་ངས་སྐད་ཆ་ལབ་པའི་འདི་རེད། ཕོ་སྤྲོད་ཅིག་སྐད་ཆ་བཤད་དུས་ཨ་ཨམ་ཆི་ལགས་ཀྱིས་ཕོ་སྤྲོད་བཤད་སོང་། ད་ཆུ་ཚ་བོ་བཏུང་དགོས་རེད། ཇ་ཚ་བོ་བཏུང་དགོས་རེད། ཁ་ལག་ཚ་བོ་ཟ་དགོས་རེད་ཟེར་དུས། ཚ་བོ་དེ་ལ་ཡ་གོ་དོན་གཉིས་རེད། ནུས་པ་ཚ་བ་གཅིག་དང་། དྲོད་ཀྱི་རང་བཞིན་ཚ་མ་ཚ་གྲང་ཟེར་གྱི་འདུག་བ། བསིལ་དྲོད་ཀྱི་དེ། བྱས་ཙང་ཀ་ད། སྒོག་པ་རིགས་འདྲ་བོ་དེ་འདྲས་དང་སི་པན་རིགས་འདྲ་བོ་དེ་འདྲས་དང་ཨ་ནི་ལྒ་སྨུག་རིགས་འདྲ་བོ་དེ་འདྲས་ཡོད་ར། དེ་ཚོ་ནུས་པ་ཚ་བ་རེད། ཁོ་ནུས་པ་ཁོ་ར་ཚ་བོ་རེད་བ། དེ་ཚོ་ཞེ་དྲག་མ་ཟ་ཟེར། དེ་ནི་ལྕེ་ལེ་སྒང་ལ་ཡ་འབུར་རྡོ་ཆུང་ཆུང་ཞིག་འདུག་བ། འདི་ན་ཚ་འབུར་རྡོ་མ་རེད། དེ་ལ་ཡ་བད་ཀན་མྱོང་བྱེད་ལྕེ་ནད་ཟེར་བ་རེད། ཁ་ལག་གི་བྲོ་བ་མྱོང་ཡས་ཀྱི་ལྕེ་ལེ་གི་ད་ནུས་པ་ཐོན་གྱི་འདི་རེད་ད། འདི་ཚིག་པ་ཡིན་ན་ཨ་ནི་ཁ་ལག་བྲོ་ཁྱོན་ཡོད་མ་རེད། འདི་ཚ་དྲགས་ནས་ཁོ་ཚིག་འགྲོ་གི་ཡོད་རེད་ད། ན་ཚ་གི་ཚིག་གི་ཡོད་རེད། ཁ་ལ་རོ་མི་གསལ་བ་ཟེར་གི་ཡོད་རེད། ཁ་ལ་རོ་མི་གསལ་བ་དེ་བད་ཀན་གྱི་ན་ཚ་གཅིག་གི་ལ་ན་ཚའི་རྟགས་རེད། ཁ་ཤས་ལ་ང་ལ་ཉ་གི་དྲི་མ་ཁ་གི་འདུག་ཟེར་བ་འདི་ཚོ་བད་ཀན་སྨུག་པོ་ཟེར་གི་ན་ན་འདི་ཉ་དྲི་ཁ་གི་རེད་ཁ་ལ། ལྷག་པར་དུ་བད་ཀན་མྱོང་བྱེད་ལྕེ་ནད་ཟེར་དང་རོ་མི་ཚོར་ཟེར་དུས་ཙམ་པ་ཁོ་བད་ཀན་གྱི་ན་ཚ་ཤུགས་ཆེ་ན་ཁ་ལག་གི་བྲོ་བ་མྱོང་གི་མ་རེད། ད་འདི་ག་རེ་བྱས་ནས་ན་གི་ཡོད་རེད་ཟེར་ན། གཅིག་ནི་ད་ཅི་ངས་ལབ་སོང་ང་། སོ་སོ་བད་ཀན་གྱི་ན་ཚ་ཤུགས་ཆུང་། གཉིས་ནི་ཆུ་ཚ་བོ་དང་དེ་ནས་ཁོལ་གྲང་། ད་བོད་འདི་བ་ཡིན་ན་ནི་སྔོན་མ་འདི་བ་གི་སྐུ་ཞབས་དང་དེ་འདྲའི་ལོ་རྒྱུས་གསུང་གི་འདུག་དཔེར་ན་ལྷ་ས་སྨོན་ལམ་ཆེན་མོ་འདི་བ་ལ་གསོལ་ཇ་འདུག་བླུགས་པ་དང་མ་བཏུང་པ་ཡིན་ན་འཁྱག་པ་རྒྱག་གི་རེད་ཟེར་གི་འདུག་འདི་ན་ད་ས་ཆའི་གི་དུས་ཀྱི་ཡང་གཅིག་རེད། ད་དེང་སང་རྒྱ་གར་ནང་དེ་འདྲའི་དཀའ་ངལ་ཡོད་མ་རེད་བ། དྲོད་ལ་འཇམ་པ་ཟེར་ད་ཞོ་ཏོག་འོ་མའི་དྲོད་ཟེར་ལབ་རེད། ང་ཚོ་ལ་ཚད་ཅིག་བཤད་ཡི་གི་ཡོད་རེད། དཔེར་ན་དཔེ་ལྟ་ཡ་ཡོད་ན་ཡང་མེད་ན་འདྲ་དཔེ་ཅིག་ཡོད་རེད། ཚད་ཟིན་ས་དེ་ཕྱི་རྒྱལ་དེ་བ་ཡིན་ན་ཊེམ་པ་རེ་ཅར་ད་38་37ཟེར་ཅིག་ཡོད་རེད་བ། ང་ཚོའི་གཟུགས་པོ་གི་དྲོད་ཚད་འདི་37་38ནང་བསྡད་དགོས་རེད། ད་འདི་ནས་ཡར་བརྒལ་བ་ཡིན་ན་ཨ་ནི་ཚ་བ་ཆེན་པོ་ཚ་བ་འབྲིང་ཚ་བ་མི་བཟད་པ་ཟེར་ནས་ཡར་འགྲོ་གི་ཡོད་རེད། མར་ཆག་ན་ཚ་བ་ཉུང་བ་ཚ་བ་ཆུང་བ་ཟེར་ནས་ཡོད་རེད་བ། བྱས་ཙང་དྲོད་ཞོ་ཏོག་འོ་མའི་དྲོད་ཟེར་དུས་འོ་མ་བཞོ་དུས་ཙམ་པ་འོ་མའི་གི་དྲོད་དེ་དག་མང་ཆེ་ལོ་རྒན་པ་ཚོ་དང་ཨ་མ་ཚོ་ཧ་གོ་རེད་བ། ང་ཚོ་བཏུང་ཡས་ར་མ་གཏོགས་ཞིག་ཧ་གོ་མ་རེད། འདི་དྲོད་དེ་ག་འདྲས་ཡིན་མིན། འོ་འདི་འདྲའི་འདྲ་བོ་ཅིག་དྲོད་སྙོམས་པོ་ཅིག་བཏུང་དགོས་རེད་མ་གཏོགས་ཅིག་ཚ་དྲགས་ན་སྡུག་ཅག་ཡོད་རེད་ཟེར་དུས་ཙམ་པ་ད་ཆུ་ཁོལ་མ་ཁོལ་ཡང་མ་བཏུང་ལ་མིད་པ་དང་ཁ་ལ་མ་བཟུང་བ་མང་པོ་ཡོད་རེད། འོ་འདི་རེད། ད་ལྕེ་ལེ་ལ་ཡ་གཅིག་ཡོད་རེད་བ། ལས་ཀ་མང་ཆེ་དེ་ཟ་ཡ་བཏུང་ཡ་རེད་བ། འོ་འདི་ཚོ་ད་ནུས་པ་ལྡན་པ་ཅིག་དང་སྙོམས་པོ་ཅིག་མ་གཏོགས་ཅིག་ནས་ཚ་དྲགས་པ་དང་དྲོད་ཆེན་པོ་དང་གྲང་དྲགས་པ་འདི་ནི་མ་བྱེད་ཟེར་གྱི་ཡོད་རེད། ད་འདི་ནང་བཞིན་ཨམ་ཅོག་ཡོད་རེད། འདི་ནང་བཞིན་ཅིག་ནི་ད་ཁ་ཡོད་རེད། འདི་ནང་བཞིན་ཅིག་ནི་ད་ད་ཅི་ལབ་པ་ནང་བཞིན་དབང་པོ་ལྔ་ཟེར་དུས་ཙམ་པ། ད་འདི་གཅིག་ཡོད་རེད། སྣ་བུག་འདི་ཚོ་ནང་ལ་དྲི་མ་འདྲ་མ་འདྲ་འདི་འདྲས་གཅིག་ཡོད་རེད། མྱོང་ཡས་འདི་ཚོ་ཁ་ཤས་ལ་ད་ཨེ་ལར་ཇིག་ཟེར་ཡས་ཞིག་འདུག་བ། སྣ་བུག་འདི་ག་རེ་ཟེར་ན་ཡ་མེད་ཀྱི་ད་གཅིག་ཡོད་ར། མགོ་གི་ན་ཚ་དེ་མང་ཆེ་སྣ་བུག་དང་འབྲེལ་བ་ཡོད་པའི་སྐད་ཆ་རེད་ད། སྣ་བུག་འདི་ད་འདི་ཟངས་དུང་ཁ་ཡིན་ཟེར་བ་རེད། སྣ་བུག་འདི་ཟངས་ཟེར་མ་ང་ཚོ་དུང་བུ་ཡས་ཟེར་བ་འདི་ཁ་ནང་བཞིན་སྣ་བུག་གི་ཁ་འདི་སྦོམ་པོ་བྱས་ནི་ཡ་ཕར་ཕར་ཕར་འགྲོ་དུས་མ་ཀླད་པ་ནང་ལ་ཡ་འདི་འདྲ་ཞིག་འགྲོ་གི་ཡོད་རེད་བ། བྱས་ཙང་ཡ་མ་རྙིང་པ་ཞེ་པོ་འདི་འདྲ་ན་དུས་ཙམ་པ་ཚང་མ་ལོ་ཀླད་པའི་ན་ཚ་སྡུག་ཅག་ན་གི་ཡོད་རེད་ད། གང་ཡིན་ན་ཡ་མ་ཆུང་ཆུང་དེ་ཚོ་ད་ཧམ་ཆུ་རྒྱག་ཡ་ཆམ་པ་རྒྱག་ཡ་འདྲ་བོ་དང་སྣ་བུག་ནང་ནས་དེ་ལུད་པ་ཐོན་ཡ་དེ་རེད་བ། ད་འདི་མ་རེད། འདི་གཉན་ཁ་བརྒྱབ་ནས་ཨ་ནི་ནང་ལོགས་ལ་རྣག་རྒྱག་རྨ་ཆགས། ཨ་ནི་ད་དེང་སང་སྐད་ཆ་བཤད་པ་ན་ཀླད་པའི་ནང་ལ་ཨོག་སི་ཇན་ཟེར་ཡ་འདུག་བ། སྲོག་གི་རླུང་། སྲོག་འཚོ་ཡ་གི་རླུང་ཅིག་ཡོད་རེད་བ། རླུང་དེ་ལ་མཁའ་རླུང་ཟེར་མཁན་གཙང་མ་དགོས་རེད་ཟེར་དེ་གལ་ཆེ་ཤོས་རེད། ང་ཚོ་སྨན་གཞུང་ནང་ལ་ད་ག་རང་ཡོད་རེད། མཁའ་རླུང་གཙང་མ་མེད་ན་ཁྲག་གཙང་མ་བཟོ་ཐུབ་ཀྱི་མ་རེད། ཁྲག་སླ་པོ་ཆགས་ཀྱི་མ་རེད། འདི་གི་མིག་གི་རིག་པ་དང་ཤེས་པ་དང་ཀླད་པ་འདི་ཚང་མ་ལ་འབྲེལ་བ་དཔེ་མི་སྲིད་ཞིག་ཆགས་ཀྱི་ཡོད་རེད། གཟུགས་པོ་ནང་ལ་ན་ཚ་འདི་མང་ཆེ་རླུང་གི་རོ་ཏོ་འདི་གཙང་མ། རླུང་གཙང་མ་མེད་པ་བྱས་རོ་ཏོ་མང་པོ་ལུས་དུས་ཙམ་པ་འདི་ཡས་ནི་ན་ཚ་མང་པོ་ཞིག་ན་གི་ཡོད་རེད་བ། འོ་འདི་རེད། བྱས་ཙང་འདི་ཡིས་ད་ཆམ་པ་དང་ཡ་མ་འདི་ཚོ་ལ་སྣ་བུག་ནང་དྲི་ངན་པ་འདི་འདྲ་བྱུང་བས་ན་སྡུག་ཅག་ཡོད། འདི་མ་ཡོང་ཐབས་ཤེས་བྱེད་དགོས་རེད་ཟེར་གྱི་ཡོད་རེད། ད་འདི་ནི་མ་འདི་རེད། ཟས་ཟོས་པའི་རྗེས་སུ་སྐོམ་གདུང་ངོམས་དང་ཆགས་ཟེར། ད་ཅི་ངས་ལབ་ཙང་སྨན་གཞུང་ནང་ལ་ང་ཚོ་ཡར་མར་གོམ་པ་རྒྱབ་པའི་དང་ལུས་རྩལ་རྩེ་དེ་ཡོད་རེད། ཁ་ལག་ཟས་པ་དང་ལམ་སང་མ་ཉལ་ཟེར་གྱི་རེད། དཔེར་ན་རྒྱ་གར་ལུགས་སྲོལ་འདྲ་པོ་ཅིག་ན་ཉིན་གུང་ཡིན་གཅིག་མིན་གཅིག་ཉལ་ལབ་ཀྱི་འདུག་བ། ང་ཚོ་སྨན་གཞུང་ནང་ལ་འདི་མ་ཉལ་ཟེར། གཉིད་མ་འདང་པ་ཡིན་ན་ཁ་ལག་མ་ཟོས་སྔོན་ལ་ཉལ་དགོས་རེད་ཟེར། གཉིད་འདི་གི་མ་འདང་པའི་ཆུ་ཚོད་འདི་ཆུ་ཚོད་2་འདང་གི་མེད་ན་ཆུ་ཚོད་ཕྱེད་ཀ་མ་འདང་ཁ་ལག་མ་ཟོས་སྔོན་ལ་ཉལ། ཟས་ཚར་ནས་མ་ཉལ་ཟེར་གྱི་རེད། ཟས་ཟོས་རྗེས་སུ་སྐོམ་གདུང་ངོམས་དང་ཆགས་ཟེར་གྱི་རེད། ཆགས་ཟེར་དུས་ཙམ་པ་འཆམ་འཆམ་བྱེད་ཟེར་གྱི་རེད་ད། ཕར་ཚུར་འགྲོ་དགོས་རེད། བྱས་ཙང་ཟས་ཟས་པའི་གཞུག་ལ་ཆུ་བཏུང་ཟེར་གྱི་རེད། ཆུ་དེ་ཡང་ད་སོ་སོ་གི་ཁམས་དང་མཐུན་པའི་ཆུ་བཏུང་ཡས་རེད། ཚ་བ་ན་ན་ཚ་བོ་བཏུང་དགོས་མ་རེད། གྲང་མོ་བཏུང་ན་འགྲིག་གི་རེད། དེ་མེད་ན་རེད་བ། ལྷག་པར་དུ་ངས་འདི་ནད་པ་མང་ཆེ་ལབ་ཀྱི་ཡོད། ཞག་རྩི་རིགས་ག་རེ་ཟས་པ་ཡིན་ན་ཆུ་གྲང་མོ་ཁྱོན་ནས་མ་བཏུང་ཟེར་ལབ་དགོས། དེ་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་སྣོད་ཆས་འདྲ་བོ་ཅིག་ཡིན་པ་ཡིན་ན་འཁྲུ་དུས་ཙམ་པ་ཡོད་རེད། ཆུ་གྲང་མོ་ཅིག་དང་ཚ་བོ་ཅིག་ལ་འཁྲུས་ན། དག་ལོས་ལོགས་ཀ་རེད་བ། ཆུ་གྲང་མོ་དེ་གི་ཞག་རྩི་དེ་ལག་པ་ལ་གོས་གི་རེད། སྣོད་དེ་གཙང་མ་བཟོ་ཐུབ་ཀྱི་མ་རེད་བ། ཚ་བོ་ཅིག་ལ་འཁྲུས་ན་ཁོ་ཞག་རྩི་དེ་དག་གི་ལག་པ་ལ་གོས་གི་མ་རེད། དེ་ནང་བཞིན་རེད་བ། ཁོག་པའི་ནང་གི་ཕོ་ཕོ་ཟེར་དུས་ཙམ་པ། ཟས་ཀྱི་སྙིགས་མ་འདི་མར་ཕོ་སའི་གི་ས་ཆ་དེ་ལ་ཕོ་ཟེར་དུས་ཕོ་བ་ཟེར་གྱི་ཡོད་རེད། མེ་དྲོད་ཀྱི་ལས་ཀ་བྱས་ནས་ཨ་ནི་བཙོག་པ་དེ་ཉར་ས་དང་མར་བཤོས་ས་ཡིན་པའི་ཆ་ནས་ཕོ་བ་ཟེར་ལབ་རེད། ཕོ་བ་ཟེར་ཡས་ཅིག་ཡོད་རེད་བ། རྣམ་ཤེས་ཕོ་བ་ཡ་ཟེར་ཡས་ཅིག་ཡོད་ན་ཕོ་བ་ཟེར་དུས་མར་བཤོས་པ་ཟེར་གྱི་རེད་བ། གཙང་མ་བཟོས་པ་ཟེར་གྱི་རེད་བ། འོ་དེ་རེད། ཕོ་བ་དེ་ལ་ཡ་གཅིག་གི་ང་ཚོ་ཡིན་ན་སྒྲ་བཤད་འདྲ་བོ་བཤད་པ་ན་ཕོ་བ་ཟེར་ན་ཚིག་དེ་ལ་གོ་དོན་གཅིག་ཡོད་རེད་ཟེར། ཁ་ ཁ་ལག་གི་སྙིགས་རོ་མར་ཕོ་སའི་གི་གནས་ཡིན་པའི་ཆ་ནས། ཨ་ནི་ཕོ་བ་ནས་རྒྱུ་མ། རྒྱུ་མ་ནས་ལོང་། ཨ་ནི་ཆབ་གསང་འགྲོ་སའི་ལམ་ཁ་ལ་མར་འགྲོ་དགོས་རེད་མ་གཏོགས། ན་ཚ་ག་རེ་ཡིན་ནའི་འདི་རེད་ད། ཕོ་བ་དང་ཐག་ཉེ་བོ་ན་ཚ་ག་རེ་ཡོད་པ་འདི་ཡར་སྐྱུག་གི་རེད། ག་དུས་ཡིན་ནའི་ཁྱེད་རང་ཚོ་ཧ་གོ་བ་རེད། རྒྱུ་མ་དང་འདི་ཚོ་ལ་ན་ཚ་ཡོད་པ་དང་མཁྲིས་པ་ཡོད་པ་འདི་མར་ཤེས་ཀྱི་རེད་ཟེར། དཔེར་ན་སྨན་བཅོས་འདྲ་པོ་བྱས་པ་ཡིན་ནའི་གི་རེད་བ། ལྟོ་བ་དེ་གི་ནང་ལོགས་ལ་ད་དཔེར་ན་བཤལ་དེ་སྐྱུག་ཟེར་ཡ་ཡོད་རེད་བ། དེ་ཅ་ཕྱི་ལུགས་ལ་དེང་སང་དེ་དཔེ་མི་སྲིད་དེ་ཨབ་ས་འདྲ་པོ་སླེབས་ཡོད་རེད། ཌི་ཊོག་སི་ཀེ་ཤན་ཟེར་གྱི་ཡོད་རེད། Liver cleansing, colon irrigation ཟེར་ཡ་དེ་ཡོད་རེད། ད་དེ་ང་ཚོ་བོད་པའི་སྨན་གཞུང་ནང་ལ་དེ་ཡོད་རེད། སྔོན་མ་ནས་ལས་ལྔ་ཟེར་གྱི་ཡོད་རེད། ལས་ཀ་ལྔ། བྱེད་དགོས་ཡ་ལས་ལྔ། དེའི་ནང་ལོགས་ལ་བཤལ་སྐྱུག་སྣ་སྨན་འཇམ་རྩི་ནི་རུ་ཧ་ཟེར་ལབ་རེད། བཤལ་སྐྱུག་འཇམ་རྩི་ནི་རུ་ཧ་ཟེར་ཙམ་པ་ཆབ་གསང་མར་ཕབ་ཡ་དེ་དེ་ཚོ་མང་དྲགས་ན་སྐྱོན་ཡོད་རེད། ཚི་ལྷག་འགྲོ་གི་རེད། ཉུང་དྲགས་ན་སྐྱོན་ཡོད་རེད། སྙིགས་རོ་མང་པོ་ལྷག་འགྲོ་རེད། མ་གཙང་མ་བཟོ་ཐུབ་ཀྱི་མ་རེད་ཟེར་གི་རེད། བྱས་ད་ག་རེ་ཡིན་ན་མིན་ན་ཕོ་བའི་ན་ཚ་ག་རེ་ཡིན་ན་ན་ཚ་འདི་ཚོ་མ་ཞུ་བ་ཟེར་གི་ན་ཚ་ཅིག་ཡོད་ར། འདི་ཚོ་མང་ཆེ་སྐྱུག་ཡོང་གི་རེད། དུག་གི་ན་ཚ་ག་རེ་ཡིན་ན་འདི་བཤལ་ཡོང་གི་རེད། ཁོ་མཁྲིས་པ་ལ་མར་རྒྱབ་ཡོང་དུས་ཙམ་པ། བྱས་ཙང་ཁོ་གིས་ད་ས་མཚམས་རོ་དབྱེ་བ་ཕྱེ་དུས་ཕོ་བའི་གི་མེ་དྲོད་ལ་ལྟ་གི་ལྟ་གི་བྱས་ནས་ཨ་ནི་ཆུ་གྲང་མོ་ཚ་བོ་ག་ཚོད་བཏུང་གི་འདུག་ཡིན་ནའི་གི་ད་ལྟ་ངས་ལབ་པའི་དེ་ཞག་རྩི་ཟས་ནས་ཆུ་ཚ་བོ་བཏུང་ན་ཞག་རྩི་དེ་འཇུ་བདེ་པོ་བྱས་གྲོད་ཁོག་ནང་མར་གཙང་མ་བཟོ་ཡ་ལ་ལས་སླ་ཡོད་རེད། འདི་ཡག་པོ་བྱུང་བ་ཡིན་ན་མཆིན་པའི་ནང་ལ་ཚི་ལུ་སྐྱེས་ཤག་ཁྲག་ནང་ལ་ཞག་རྩི་ཡོང་གི་འདུག་ཨ་ནི་འདིའི་ནང་ལོགས་ལ་ཡ་ད་དེང་སང་འདིར་ཟེར་གྱི་ཡོད་རེད། པེན་ཁི་རི་ཡ་ཟེར་དུས་ཙམ་པ་ཕོ་གཤེར་ཟེར་གྱི་ཡོད་རེད། ཕོ་བའི་གཤེར་སྨན་ཟེར་མཁན་ཅིག་ཡོད་རེད། འདི་ང་ཚོ་མང་པོ་ཅིག་གིས་ད་བོད་པའི་སྨན་གཞུང་ནང་ལ་གསལ་པོ་ཞེ་དྲག་ཡོད་མ་རེད་ཟེར་གྱི་ཡོད་རེད། གསལ་པོ་མེད་པ་ཅི་ཡང་མ་རེད། དེ་ལ་སྨན་བཅོས་བྱས་ནས་ཤུ་གར་ན་ཚ་དྲག་མཁན་མང་པོ་ཞེ་པོ་ཅིག་ཡོད་རེད། HbA1c ཉུང་རུ་ཞེ་པོ་འགྲོ་མཁན་ཡོད་རེད། གང་ཞེ་ན་93ལོ་ལ་ང་ཚོས་ཉམས་ཞིབ་བྱས་པ་རེད། ལྡི་ལི་ལ་ནད་པ་100ཐམ་པ་ལ། འདིའི་ནང་ལོགས་ལ་ཡ། ལེགས་སུ་ཐོན་པའི་གི་བྱས་རྗེས་ག་རེ་རག་རེད་ཟེར་ན། HbA1c འདི་ཞེ་པོ་ཉུང་རུ་འགྲོ་གི་འདུག་འོ་འདི་ང་ཚོ་ལ་འབྲས་བུ་འདི་བྱུང་བ་རེད། འདི་བྱས་ཙང་ཕྱི་རྒྱལ་ཨེམ་ཆི་འདི་ཚོ་འདི་ཧ་ལམ་སྔོན་མ་འདི་བ་ཡིན་ན་རེད་བ། འདི་ཉུང་འགྲོ་ཡ་གི་སྨན་ཡོད་མ་རེད་ཟེར་གྱི་ཡོད་རེད། བོད་པའི་སྨན་གྱིས་འདི་ཉུང་བཏང་གི་ཡོད་མ་རེད་ད། ཡིན་ནའི་སྨན་འདི་ཕོ་བའི་སྨན་ཟ་ནས། ཨ་ནི་འདི་ཉུང་འགྲོ་འདུག་ཟེར་དེ་ང་ཚོ་འདི་རྙེད་པ་རེད། ག་རེ་ཟེར་ན། ཟླ་བ་དྲུག་དྲུག་ལ་ཡ་ཁྲག་ལྟ་དུས་ཙམ་པ། ངས་ཀྱི་དཔེ་ག་རེ་བཞག་དགོས་ཟེར་ན། ཤོག་གུ་གཅིག་ལ་སྣུམ་གྱི་ཐིགས་པ་བརྒྱབ་ན། ག་རེ་བྱེད་ཀྱི་རེད། སྣུམ་འདི་གིས། ག་ལེ་ག་ལེ་ཤོག་གུ་དེ་ཕར་ཟ་འགྲོ་གི་རེད་བ། སྣུམ་འདི། འོ་དེ་བཀག་ཐུབ་དགོས་པ་རེད་ད། ད་ལྟ་ཅིག་ཁ་ལག་ཟས་ནས་ཅིག་ལྟ་ཡ་དང་ཁ་ལག་སྔོན་ལ་ལྟ་ཡ་དེ་ཁོ་ཁ་ཐུག་ཁ་ཐུག་གི་ལྟ་ཡ་དེ་རེད། ཁོ་གི་དམིགས་བསལ་གྱི་ཤུ་གར་གྱི་ཛ་དྲག་ན་ཚ་ཆགས་ཀྱི་ཡོད་དམ་མེད། རྗེས་མ་གཟུགས་པོ་ལ་གནོད་སྐྱེལ་དེ་འདི་ནི་ཧ་གོ་གི་མ་རེད། ཧ་གོ་ཡ་ངོ་མ་དེ་HbA1c ཟེར་ཡོད་རེད་བ། ཟུངས་ཁྲག་ནང་ལ་མངར་མོའི་ཆ་ཤས་ག་ཚོད་ཐིམ་འདུག་འོ་འདི་ལྟ་ཡ་རེད། འདི་ཟླ་བ་དྲུག་ནས་མ་གཏོགས་ལྟ་གི་མ་རེད། འདི་གལ་ཆེ་ཤོས་གཅིག་རེད། འོ་འདི་ང་ཚོ་སྨན་འདི་ཟས་ནས་བཀག་གི་འདུག་ཟེར་དུས། ང་ཚོ་སྨན་འདི་ག་ལ་ཤུ་གར་ལ་ཤུ་གར་གྱི་སྨན་བཅག་ཡའི་སྨན་གས་སྤྲད་ཀྱི་མ་རེད་བ། ཤུ་གར་ཡོང་སའི་རྒྱུ་དེ་རླུང་གི་ཟ་ཁུ། མཁྲིས་པའི་ཟ་ཁུ། བད་ཀན་ཟ་ཁུ། ཟ་ཁུ་22དབྱེ་བ་ཡིན་ལབ་རེད། ཟ་ཁུ་20ཐམ་པ་ཡོད་རེད། འདི་ན་ཚ་ཛ་དྲག་ཞེ་པོ་བརྩི་གི་ཡོད་རེད། དེང་སང་སྨན་པ་བཙུགས་མཁན་ད་ག་རང་རེད། ཕྱི་ལུགས་སྨན་ཁང་ནང་ལ་ཤུ་གར་འདུག་མི་འདུག་དང་པོ་ལྟ་གི་རེད་པས། ཁྲག་ཤེད་འདུག་མི་འདུག་ལྟ་གི་རེད། འདི་ཚོ་གཉིས་གལ་ཆེ་ཤོས་རེད། གཤག་བཅོས་ག་རེ་བྱེད་ནའི་གི་འདི་ལྟ་གི་རེད་མ་གཏོགས། ང་ཚོ་སྨན་གཞུང་ནང་ལ་འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་ད། མངར་མོ་ན་ཚ་ཡོད་པ་འདི་ལ་མངར་མོ་གི་ཡོང་སྟངས་ཀྱི་གཟུགས་པོའི་ནང་ལ་ན་ཚ་ཡོང་གི་སའི་རྒྱུ་འདྲ་བོ་ཅིག་ཡོད་རེད། ཁོ་གཅིག་པ་ཆགས་ཀྱི་ཡོད་མ་རེད། མི་སོ་སོ་ལོགས་ཀ་ཆགས་དུས་སྨན་བཅོས་ལོགས་ཀ་བྱེད་དུས་ཙམ་པ་ཁོ་ཐབས་ལམ་ལོགས་ཀ་ཡོད་དུས་འབྲས་བུ་ལོགས་ཀ་ཡོད་རེད།